བོད་རྒྱལ་ལོ་དྲ་ཚོམས་ཆེན་པོ་འདི་ནང་ཞུགས་ཡོད་པའི་རྩོམ་ཚང་མ་ལ་ཡ་སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་འོས་ཤོག་བླུག་ཡ་གི་དེ་སྐོར་ལ་ཡ་དེ་ནས་ཐོབ་ཐང་གཅིག་འོས་ཤོག་གྲངས་སྐོར་ལ་ཡ་དེ་འདྲ་མང་པོ་རེ་གསུངས་བསྡད་འདུག་ད་ང་རང་ཚོ་འོས་ཤོག་བླུག་ཡ་དེ་ཨ་ནི་གཅིག་གྲངས་ཚད་དང་བླུག་ཡག་གི་དེ་སྒང་ལ་ཡ་འགྱུར་བ་ཅིག་གཏང་དགོས་ཡོད་ན་ད། ཅིག་མ་བཏང་བླ་མ་དཀོན་མཆོག་རེད། བཏང་ཕྱིན་པ་བཅས་ལ་ཡ་དེ་ནས་ཡ་ཐག་ཆོད་ཅིག་བཏང་བྱས་པ་ཡག་པོ་རོ། ཉི་མ་གང་ཡོད་ནང་བཞིན་ཅིག་གི་དེ་ནས་དེ་འདྲ་བཟོས་བཞག་པ་ཡིན་ན་མཐོང་གི་འདུག་བསམ་གི་འདུག་ར། ད་ང་རང་ཚོ་ཆོལ་ཁ་གསུམ་ཟེར་བརྗོད་དེ། བཙན་བྱོལ་ནང་སླེབས་ཚར་བའི་རྗེས་ལ་ཡ་ཆོལ་ཁ་གསུམ་ཟེར་ནས་དེ་འདྲའི་ཐོབ་བསྡད་པ་ཅིག་གང་ཡང་མ་རེད་བ། སྤྱི་ལོ་1959གི་སྔོན་ནས་བྱས་ནས་ང་རང་ཚོ་ཆོལ་ཁ་གསུམ་ཡོད་བསྡད་པ་རེད་བ། ཨ་ནི་ཆོལ་ཁ་གསུམ་དེ་དེ་ནས་སྟོད་མངའ་རིས་སྐོར་གསུམ་དང་བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཟེར་ནས་དེ་འདྲའི་ང་རང་ཚོ་བཤད་ཡག་གི་ལུགས་སྲོལ་ཅིག་ཡོད་རེད་བ། དེ་ནས་ད། ཆོལ་ཁ་གསུམ་དེ་ད། སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ཟེར་ཕར་བཟོས། ཆོལ་ཁ་གི་འོས་མི་ལངས་མཁན་འདི་གས་དེ། འཛམ་གླིང་ས་ཕྱོགས་ག་ནས་ལངས་ནས་ཆོག་ཡ་ཅིག་དང་། འོས་བླུག་ཡ་དེ་ཡིན་ནས། འཛམ་གླིང་ས་ཕྱོགས་ག་ནས་བླུགས་པ་ཡིན་ནས་འོས་བླུག་ཆོག་ཡ་ཅིག་བཟོས་བཞག་པ་བྱས་ན་ཡག་པོ་འདུག་ཟེར་བསམ་གི་འདུག་རོ། དེ་ནས་ད་ཅིག་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་ལ་ཡ་དེ་ནས་འོས་ཤོག་ཐལ་བ་བླུག་ཡ་འདུག་ང་ཚོ་ལ་ཡ་ཅིག་མི་འདུག་འདྲ་མཉམ་དགོས་ཡོད་ཟེར་ནས་ད་དེར་མ་ཅིག་བཤད་དེ་ཉེན་ཁ་ཤས་ཅིག་འདུག་བ། དེ་རེ་ཟུང་ཅིག་རེད། ད་རེ་ཟུང་ཅིག་གཟུགས་པོ་དཔུང་སྒྲིག་གི་བྱས་ནས་ནི་རྒྱབ་ལོགས་ལ་ཡ་དེ་ནི་ཕུ་རྒྱག་ནས་མདུན་ལ་ཡ་དོན་དེ་ཉན་མི་རེ་ན་ཁ་ཤས་ཅིག་འདུག་བ། འདི་གས་དེ་ལས་ཀའི་དེ་ནས་ཀླད་པ་ནང་ལ་ཡ་ཕར་ག་རེ་བླུག་དགོས་རེད་ཟེར་ན། ཁོ་རང་ཚོ་གི་རྩོད་དེ་ཡ་དེ་ཅིག་གི་ཆེ་ས་མ་མཐོང་ཆུང་སར་རྩོད་ཟེར་ཞོར་དེ་འདྲ་རོ་ཞིག་མཐོང་བསྡད་ཀྱི་འདུག་བ། ད་ལྟ་བསྟན་འཛིན་ནིའུ་ཡོག་ཟེར་དེ་དང་ད་ལྟ་བསྟན་ཡག་ཟེར་མ་རེད་པས། འདི་གས་དེ་སོ་སོའི་ཆོལ་ཁ་ཟེར་ནས་འདྲ་བོད་མི་མང་སྤྱི་འཐུས་ལ་ཡ་འོས་གཉིས་མ་གཏོགས་བླུག་ཡ་མེད་པ་ཨ་རི་དང་ཡུ་རོབ་དེ་གས་ལ་ཡ། ཡིན་ནའི་ལས་སྒོ་འདུག་ན་ཆོལ་ཁ་ནང་ལོགས་ལ་ཡ་ཕར་རྩོད་ད་ནི་དེ་འདྲ་ཡིན་ན། རེད་བ། ད་ག་བཤད་བསྡད་ཡོད་རེད། ད་དེ་གས་དེ་གཞི་རྩ་མེད་པའི་སྐད་ཆ་བཤད་ཁོ་རེད། ད་དངོས་གནས་འདྲ་བོ་ཅིག་ད་ཅིག་ཉུང་རུ་བཏང་དགོས་ཡོད་ན་གལ་མི་འདུག་བ། ནི་ཆོས་བརྒྱུད་ང་རང་ཚོ་ཆོས་ལུགས་ཁག་གི་སྤྱི་འཐུས་རྣམ་པ་ཚོ་གི་ད་ལྟ་འོས་12བླུག་གི་ཡོད་རེད། ཨ་ནི་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་བླུག་མ་དགོས་པ་བྱས་ནས་ཁོ་རང་ད་ལྟ་ང་རང་ཚོ་འོས་ཤོག་བླུག་པའི་སྐབས་སུ་ཡིན་ནའི་ལས། ཨ་ནི་གལ་སྲིད་འོས་ཤོག་10བླུག་པ་ཡིན་ན། དགུ་པ་གཅིག་དང་10པ་དེ་བུད་མེད་རང་བླུག་དགོས་ཀྱི་ཡོད་པ། འདི་ནང་བཞིན་ཅིག་གི་ཨ་ནི་ཅིག་གི་ཆོས་བརྒྱུད་ཁག་གི་ད་ཅིག་འོས་ཤོག་བླུག་མཁན་རྣམ་པ་ཚོ་གི་ཡིན་ནའི་གང་ལ་ཡང་མི་བརྒྱད་དེ་མི་སྐྱ་བླུགས་ནས་མི་གཉིས་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་བླུགས་བཞག་པ་ཡིན་ན་མི་རེ་རེ་ལ་ཡང་10་10ཆགས་འགྲོ་གི་འདུག་བ། ད་ག་ནང་བཞིན་ཅིག་ད་ཅིག་ཁ་ཤས་ཚོ་ལྔ་ཉུང་རུ་འགྲོ་ཡོད་རེད་ཟེར་གི་འདུག་བ། ད་ལྔ་ཉུང་རུ་འགྲོ་གི་འདུག་ན་ཡང་ཅིག་45ཁ་ལངས་དགོས་གོ་ར། དེ་ལས་སླ་པོ་ཞེ་པོ་རེད་ད། ད་ལྟ་ཆོས་བརྒྱུད་ཁག་གི་སྤྱི་འཐུས། ཆོས་བརྒྱུད་རེ་རེ་ནས་སྤྱི་འཐུས་གཉིས་གཉིས་མ་གཏོགས་ཡོད་མ་རེད་བ། ཁོ་ཆོས་བརྒྱུད་རེ་རེ་ནས་སྤྱི་འཐུས་གསུམ་གསུམ་ཡར་བཟོས་བྱས་པ་ཡིན་ན། སྤྱི་འཐུས་45གྲངས་ཚད་ཏག་ཏག་ལོན་གྱི་ཡོད་རེད་ཟེར་ཞུ་ཡ་ཡིན། གང་ཡིན་ཟེར་ན། ཆོས་བརྒྱུད་ལྔ་ཡོད་རེད། ཆོས་བརྒྱུད་ལྔ་དེ་ལ་ཡ་གསུམ་གསུམ་བྱས་པ་ཡིན་ན་ལྔ་གསུམ་15རེད། ཆོལ་ཁ་རེ་རེ་ལ་ཡ་སྤྱི་འཐུས་10་10བྱས། ཆོལ་ཁ་གསུམ་གྱི་30། 30སྒང་ནས་15 45། ཏག་ཏག་ཅིག་ཆགས་བསྡད་ཀྱི་འདུག་ཨོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ལགས་སོ།